མག་གི་རྒྱལ་ས་ཀོ་པེ་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གནད་དོན་གྱི་ཐོག་ལ་ཚོགས་ཆེན་དེ་དབུ་འཛུགས་གནང་ཡོད་པ་ལྟར། ད་རེས་ཀྱི་ཚོགས་ཆེན་འདི་ནི་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འགོག་ཐབས་སུ་གོ་སྐབས་མཐའ་མ་དང་གོ་སྐབས་བཟང་ཤོས་ཤིག་ཀྱང་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་རེས་གྲོང་ཁྱེར་ཀོ་པེན་ཧེ་གན་གྱི་ནང་ལ་རྒྱལ་ཁབ་200ལྷག་ཙམ་ནས་མི་སྣ་15000ལྷག་ཙམ་ཞིག་གིས་རྒྱལ་སྤྱིའི་ཚོགས་ཆེན་དེའི་ནང་ལ་ཕེབས་ཞུགས་གནང་གི་ཡོད་པ་རེད། A warm welcome. རྒྱལ་ས་ཀོ་པེན་ཧེ་གན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་2009ལོའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེའི་ནང་དགའ་བསུ་ཞུ་གི་ཡོད། Climate Change Conference 2009. དགའ་བསུའི་འཚམས་འདྲི་དང་དུས་མཉམ་དུ་རྒྱལ་ཚོགས་ཀྱི་གནམ་གཤིས་ལས་དོན་གྱི་ཐོག་ལ་འགན་འཛིན་པ་སྐུ་ཞབས་ཡོ་ཏི་བོ་ཡེར་གྱིས་མ་འོངས་ཀྱི་ཆེད་དུ་ཉེན་བརྡ་ཞིག་ཀྱང་བཏང་ཡོད་པ་རེད། Time for formal statements. གཞུང་འབྲེལ་གྱི་གསལ་བསྒྲགས་བྱེད་རྒྱུའི་དུས་ཚོད་དེ་ཡོལ་ཟིན་པ་རེད། ཡོངས་གྲགས་ལངས་ཕྱོགས་དེ་དག་བསྐྱར་བཅོས་བྱེད་རྒྱུའི་དུས་ཚོད་དེ་ཡང་རྫོགས་པ་རེད། ད་ཆ་ནང་ཁུལ་མཐུན་སྒྲིལ་བྱེད་རྒྱུའི་དུས་སུ་སླེབས་ཡོད། ངས་ཁྱེད་ཚོ་ཚང་མར་ལས་དོན་གྲུབ་འབྲས་བྱུང་བ་དེ་དག་ལག་ལེན་བསྟར་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། འཛམ་གླིང་གི་ཁོར་ཡུག་གནད་དོན་གལ་ཆེན་འདི་ནན་བརྗོད་བྱེད་རྒྱུའི་དོན་དུ་ཚོགས་ཞུགས་འཐུས་མི་ཚོ་ལ། གལ་སྲིད་ད་རེས་ཐག་གཅོད་གལ་ཆེན་ཞིག་མ་བྱས་པ་ཡིན་ན་འབྱུང་འགྱུར་མི་རབས་ཚོའི་ཐོག་ལ་མཇུག་འབྲས་ངན་པ་ཡོང་སྲིད་པའི་སྐོར་ལ་གློག་བརྙན་ཞིག་ཀྱང་བསྟན་ཡོད་པ་རེད། Please help save. Please help save. འོན་ཀྱང་ཚོགས་ཆེན་འདིའི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ལས་དོན་གཙོ་བོ་དེ་ནི་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འགོག་ཐབས་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་ཡོད་འཕྲུལ་ལས་རིག་རྩལ་གསར་པ་གང་མང་ཁྱབ་སྤེལ་བྱེད་རྒྱུ་དང་། ལས་དོན་དེ་དག་བསྒྲུབ་རྒྱུར་འགྲོ་གྲོན་མ་དངུལ་རོགས་རམ་ཁས་ལེན་བྱེད་རྒྱུ་བཅས་ཀྱི་ཐོག་ལ་ཐུན་མོང་གི་ཐབས་ལམ་ཞིག་འཚོལ་ཐབས་བྱེད་རྒྱུ་དེ་ཡིན་པ་རེད། ཨ་མི་རི་ཀ་དང་རྒྱ་ནག་ལྷོ་ཨ་ཧྥེ་རི་ཀ་ཐེ་བའི་རྒྱལ་ཁབ་མང་པོ་ཞིག་གིས་ནག་རྫས་དུག་རླངས་ཇེ་ཉུང་དུ་གཏོང་རྒྱུའི་གྲོས་གཞི་མང་དག་ཞིག་ཚོགས་ཆེན་གྱི་ཐོག་ལ་སྙན་འབུལ་ཞུས་ཟིན་ཡོད་པ་རེད། དེ་དང་ཕྱོགས་མཚུངས་འཛམ་གླིང་གི་དབུ་ཁྲིད་ཁག་གིས་ད་རེས་ཚོགས་ཆེན་འདིའི་ཐོག་ལ་གྲོས་མཐུན་ཞིག་འཇོག་རྒྱུར་ནན་བརྗོད་ཤུགས་ཆེ་གནང་གི་ཡོད་ཀྱང་། དུས་ཚོད་དང་འགྲོ་གྲོན་ལངས་ཕྱོགས་འཛིན་ཚུལ་སོགས་ཀྱི་ཐོག་ལ་དབུ་ཁྲིད་ནང་ཁུལ་བསམ་ཚུལ་མི་མཐུན་པའི་འགལ་ཟླ་ཡོད་མུས་ཡིན་པ་རེད། ད་རེས་རྒྱལ་ས་ཀོ་པེན་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདི་ཡིས་ནག་རྫས་དུག་རླངས་ཕྱིར་འབྱིན་ཇེ་ཉུང་དུ་གཏོང་རྒྱུའི་དམིགས་ཚད་གཏན་འབེབས་བྱེད་མཁན་1997ལོའི་ཁྱོ་ཏོ་གྲོས་མཐུན་འདིའི་ཚབ་ལ་ཡོངས་ཁྱབ་གྲོས་མཐུན་གསར་པ་ཞིག་འཇོག་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་རེད། འོན་ཀྱང་མི་མང་པོ་ཞིག་གིས་ད་རེས་སྲིད་དོན་གྱི་སྒྲོམ་གཞི་ཞིག་གཏན་འབེབས་བྱེད་རྒྱུའི་རེ་ཞིག་ཆེ་བ་ཡོད་པ་ལས། འོས་འགན་བཀོད་འདོམས་བྱེད་པའི་གྲོས་མཐུན་ཞིག་འཇོག་རྒྱུར་ཕལ་ཆེར་ལོ་རྗེས་མའི་བར་ལ་འགོར་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཌེན་མཱག་གི་སྲིད་བློན་སྐུ་ཞབས་ལཱར་སི་ལོ་ཀི་རཱས་མུ་སེན་གྱིས་ཚོགས་ཞུགས་སྐུ་ཚབ་ཚོ་ལ་ད་རེས་ལས་དོན་ཐག་གཅོད་བྱེད་རྒྱུའི་དུས་ཚོད་དེ་ཡིན་པའི་དྲན་གསོ་གནང་ཡོད་པ་རེད། ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་དེ་ནི་རྒྱལ་མཚམས་ཀྱི་དབྱེ་བ་ཡོད་མ་རེད། འདིས་ང་ཚོ་ཚང་མའི་ཐོག་ལ་ཤུགས་རྐྱེན་བྱེད་ཀྱི་ཡོད་ཙང་། དེ་རིང་ང་ཚོ་འདིར་འཛོམས་དགོས་དོན་འདི་ནི་ང་ཚོ་ཚང་མས་ལས་དོན་ཐག་གཅོད་བྱེད་རྒྱུར་འགན་འཁུར་དང་ལེན་བྱེད་ཀྱི་ཡོད་པའི་དབང་གིས་རེད། དེའི་བར་ན་འཛམ་གླིང་གི་རྒྱལ་ཁབ་100ལྷག་ཙམ་ཞིག་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་རྒྱལ་ས་ཀོ་པེན་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་འདིའི་ནང་ལ་ཕེབས་ཞུགས་མ་གནང་པའི་སྔོན་ལ། གཟའ་འཁོར་གཅིག་ཙམ་གྱི་ནང་ཚུད་ལ་རྒྱལ་ཁབ་སོ་སོའི་སྐུ་ཚབ་འཐུས་མི་རྣམ་པ་ཚོས་གྲོས་མཐུན་ཞིག་གི་གྲ་སྒྲིག་གནང་དགོས་ཀྱི་ཡོད་པ་དང་། ཚོགས་ཆེན་འདི་གོ་སྒྲིག་གནང་མཁན་ཚོས་ད་རེས་མཚན་རྟགས་བཀོད་རྒྱུའི་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་བ་ཆེན་པོ་གནང་གི་ཡོད་པ་རེད། ད་རེས་རྒྱལ་ས་ཀོ་པེན་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཚོགས་ཆེན་འདིའི་སྔ་ནུབ་དེར། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་གིས་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ནས། འཛམ་གླིང་གི་དབུ་ཁྲིད་རྣམ་པ་ཚོས་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་དོན་ཕན་གྲུབ་འབྲས་ལྡན་པའི་ཐག་གཅོད་ཅིག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཌེན་མཱག་གི་རྒྱལ་ས་ཀོ་པེན་ཧ་གེན་ན་འཚོགས་བཞིན་པའི་འཛམ་གླིང་ཆེས་མཐོའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེ་མ་འཚོགས་པའི་ཉིན་གཅིག་གི་སྔོན་ལ། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་དུ་མི་མང་སྟོང་ཕྲག་20ལྷག་མཉམ་འཛོམས་ཀྱིས། ཐེངས་འདིའི་ཚོགས་ཆེན་ཐོག་གོ་ལའི་ཚ་དྲོད་ཀྱི་གནམ་གཤིས་འགྱུར་ལྡོག་གི་ཉེན་ཁ་ལས་གཡོལ་བར་ལས་འཆར་གྱི་གྲོས་ཆོད་ཅིག་འཇོག་ཐུབ་པར་འབོད་སྐུལ་གྱི་སྐད་འབོད་བྱས་ཡོད་པ་དང་། སྐད་འབོད་པ་རྣམས་དབྱིན་ཇིའི་རྒྱལ་ཁབ་ཀྱི་ས་ཁུལ་གང་ས་ནས་ཕེབས་ཡོད་པ་དང་། ཆུ་ཚོད་2དང་ཕྱེད་ཀའི་ལམ་ཐོག་བརྒྱུད་དེ་ཡོང་བའི་བུད་མེད་ཁྲི་རི་ཤེས་ཀྱིས་བརྗོད་རྒྱུར། We want our government and the governments of the world in Copenhagen to make ང་ཚོ་ལ་ང་ཚོའི་གཞུང་དང་ཀོ་པེན་ཧ་གེན་ནང་དུ་ཚོགས་བཅར་ཡོད་པའི་འཛམ་གླིང་གི་རྒྱལ་ཁབ་སོ་སོའི་གཞུང་གིས་ཁར་བོན་དུག་རླངས་50ཕྱིར་འདོན་གྱི་ཚད་ཇེ་ཉུང་ལ་གཏོང་དགོས་ཀྱི་ཡོད། མི་མང་སྟོང་ཕྲག་མང་པོ་མཉམ་འཛོམས་བྱས་ཚར་ཡོད་པ་མ་ཟད། ད་དུང་ཕྱོགས་མཐའ་སོ་སོ་ནས་རྒྱལ་ས་ལོན་ཌོན་དུ་སྐད་འབོད་བྱེད་པར་ཡོང་གི་ཡོད་འདུག་ལ། སྐོ་ཊི་དང་ཁོང་གི་གྲོགས་མོ་གཉིས་ཀྱང་མི་ཁ་ཤས་དང་མཉམ་དུ་སྐད་འབོད་དེར་མཉམ་ཞུགས་གནང་ཡོད་པ་དང་། ཁོས་བརྗོད་རྒྱུར། It's not just a fad and it's གནད་དོན་འདི་ནི་རང་བཞིན་གྱིས་མེད་པར་ཆགས་འགྲོ་བ་ཞིག་མ་རེད། འདི་ནི་ཧ་ཅང་ཧ་ཅང་གི་གལ་ཆེན་པོ་ཞིག་རེད་ལ། ངེས་པར་དུ་གདོང་ལེན་བྱ་དགོས་པའི་གནད་དོན་ཅིག་ཡིན། སྐད་འབོད་ལ་ཞུགས་མཁན་ཕལ་ཆེ་ཤོས་ཀྱིས་གྱོན་ཆས་སྔོན་པོ་གྱོན་ཡོད་པ་དང་། དེ་ནི་གྲོས་ཚོགས་ཀྱི་ཚོགས་ཁང་འདི་ནས་མིའི་རིགས་ཀྱི་རྦ་རླབས་འཕྱུར་བཞིན་པར་མཚོན་རྟགས་ཡིན་པ་རེད། སྐད་འབོད་པ་ཚོས་བརྗོད་ན། ཁོང་ཚོ་མཉམ་འཛོམས་ཀྱིས་སྐད་འབོད་བྱེད་དོན་ནི་ཀོ་པེན་ཧ་གེན་ནང་དུ་འཚོགས་བཞིན་པའི་ཚོགས་ཆེན་དེའི་སྟེང་དུ་གནམ་གཤིས་འགྱུར་ལྡོག་གི་ཐད་ལ་ཅི་ཞིག་བྱ་དགོས་པའི་ཆེད་དུ་ཡིན་ལ། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་འཛམ་གླིང་མི་མང་འཚོ་སྡོད་བྱེད་སའི་སའི་གོ་ལའི་དཀའ་ངལ་ཅིག་ཡིན་ལ། དེར་གདོང་ལེན་ཇི་ལྟར་བྱེད་མིན་དང་ཉེན་ཁ་ལས་གྲོལ་མིན་གྱི་ཐད་ལ་ཕྱག་ལས་གནང་མིན་མཐར་གཏུགས་ན། རྒྱལ་སྤྱིའི་ཆབ་སྲིད་པ་ཚོ་ཡིན་པར་བརྗོད་ཡོད་པ་རེད། ཡང་སྐད་འབོད་ཁྲོད་ཞུགས་མཁན་ཇེ་སི་ཡིས། ཨ་རིའི་སྲིད་འཛིན་ཨོ་བྷ་མ་ཚོགས་ཆེན་འདིར་མཉམ་ཞུགས་གནང་དགོས་པ་གལ་ཆེན་པོ་ཡིན་པར་བརྗོད་ཡོད་ལ། ཇེ་སི་གིས་བརྗོད་རྒྱུར། I think it sends a better message if ང་རང་གི་བསམ་བློ་ཡིན་ན་འཛམ་གླིང་གི་རྒྱལ་ཆེན་ཚོ་ཚོགས་འདུ་དེར་བཅུག་སྟེ་བརྡ་ལན་སྤྲད་ན་ཡག་ཤོས་མཐོང་གི་འདུག་ལ། དེ་ཚེ་རྒྱལ་ཁབ་གཞན་པ་ཚོ་ལ་ཡང་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པ་གསལ་སྟོན་བྱ་དགོས་ཀྱི་འདུག་གནད་དོན་འདི་ཆུང་ཆུང་ཞིག་མ་རེད་ལ། རྒྱལ་ཁབ་དང་རྒྱལ་ཆེན་ཚོས་སྐུ་ཚབ་རེ་གཏོང་རྒྱུ་དེ་ཙམ་གྱི་གནད་དོན་ཆུང་ཆུང་ཞིག་གཏན་ནས་མ་རེད་ཅེས་བརྗོད་ཀྱིན་ཡོད། དབྱིན་ཇིའི་སྲིད་བློན་ཁོ་རིན་བྷི་རོན་གྱིས་ཐེངས་འདིའི་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གོ་ལའི་འགྱུར་ལྡོག་གི་ཐད་ལ་ལས་གཞིའི་གྲོས་ཆོད་འཇོག་པར་སྐད་འབོད་གོ་སྒྲིག་བྱེད་མཁན་གྱི་མི་སྣ་ཚོར་མཇལ་འཕྲད་གནང་ཡོད་པ་དང་། སྲིད་བློན་དང་མཇལ་འཕྲད་གནང་རྗེས་ལས་འགུལ་པ་འདི་དག་གིས་ཐེངས་འདིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེ་ལ་རེ་བ་ཆེན་པོ་བརྒྱབ་ཡོད་པར་འདུག I'm not pessimistic as I was a week ago. I think there'll be some good things coming. ཀོ་པན་ཧ་གེན་ནང་གི་ཚོགས་ཆེན་དེ་མ་འཚོགས་པའི་ཉིན་གཅིག་གི་སྔོན་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་དང་སྐུ་ཚབ། གནམ་གཤིས་འགྱུར་ལྡོག་ཐད་ཀྱི་ལས་འགུལ་པ། གསར་འགོད་པ་སོགས་མི་450་མེ་འཁོར་གྱི་སྒང་ལ་ཁོར་ཡུག་སྲུང་སྐྱོབ་མཚོན་བྱེད་ལ་རི་མོ་ལྗང་ཁུ་བྲིས་ཡོད་པ་ཞིག་གི་ནང་དུ་སྦེལ་ཇམ་དང་འཇར་མན་བརྒྱུད་དེ་ཌེན་མག་རྒྱལ་སར་འབྱོར་ཡོད་པ་རེད་ལ། ཁོང་ཚོའི་དམིགས་ཡུལ་ནི་འཕྲོད་བསྟེན་ལ་གནོད་པའི་དུག་རླངས་དང་དེ་བཞིན་གོ་ལའི་ཚ་དྲོད་འཕར་བར་བཟོ་བྱེད་ཀྱི་དུག་རླངས་སོགས་ཇེ་ཉུང་ལ་གཏོང་རྒྱུ་དང་། སའི་གོ་ལ་ཉེན་ཁ་ཅན་གྱི་གནས་སྟངས་ཤིག་ལས་གྲོལ་ཐབས་བྱ་རྒྱུ་ཡིན་པ་རེད།